ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཕྱི་ལོ་2013ལོའི་ཟླ་བ་9པའི་ཚེས་9ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་རེས་གཟའ་ཉི་མའི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་འཇར་མན་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། ས་གནས་ཀྱི་ནང་པ་རྣམས་དང་མི་མང་གིས་ཆིབས་བསུ་གཟབ་རྒྱས་བྱས་ཡོད་པ་རེད། ཐེངས་འདིར་གོང་ས་མཆོག་གིས་ཤར་ཡོ་རོབ་ཀྱི་རྒྱལ་ཁབ་ལི་ཏུ་ཝེ་ནི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ། འཇར་མན་བཅས་ཀྱི་ནང་དུ་ཉིན་12ཀྱི་རིང་ལ་མཛད་འཕྲིན་སྐྱོང་རྒྱུ་ཡིན་ཞིང་། གོང་ས་མཆོག་གིས་མང་ཚོགས་ལ་བྱམས་བརྩེ་ལྡན་པའི་རིག་གཞུང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་དང་། ཡོ་རོབ་ཁུལ་གྱི་གཞོན་སྐྱེས་རྣམས་ལ་ཡང་བྱམས་བརྩེའི་སྐོར་གྱི་གསུང་བཤད་གནང་རྒྱུ་ཡིན་པ་སོགས་ཀྱི་མཛད་འཕྲིན་སྐྱོང་རྒྱུ་ཡིན་འདུག། ཡང་ཁ་སང་གོང་ས་མཆོག་གིས་ཨོ་སི་ཀྲི་ལི་ཡ་ལ་གསར་དུ་འདེམས་ཐོན་བྱུང་བའི་སྲིད་བློན་སྐུ་ཞབས་ཊོ་ནི་ཨར་བྷེ་ཊི་ལ་འོས་ཐོབ་ཐོབ་པ་དེ་ལ་རྟེན་འབྲེལ་ཞུས་ཡོད་པ་དང་། སྐུ་ཞབས་ཨར་བྷེ་ཊི་ནི་སྔོན་ཆད་གོང་ས་མཆོག་ལ་མཇལ་མྱོང་ཡོད་པར་མ་ཟད། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་བྱེད་མཁན་ཞིག་ཡིན་པ་རེད། ཕ་ཀི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཟ་ད་རིའི་སྲིད་འཛིན་གྱི་དུས་ཚོད་ལོ་5རྫོགས་ཡོད་པ་དང་། ཁོང་ནི་ཕ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་དུ་བྱུང་བའི་དམངས་གཙོའི་སྒོ་ནས་འདེམས་ཐོན་བྱུང་བའི་སྲིད་འཛིན་ཐོག་མ་དེ་ཡིན་པ་རེད། ཁ་སང་གཟའ་ཉི་མའི་ཉིན་དམག་མི་རུ་བསྒྲིགས་ཏེ་ཁོང་ལ་གུས་བཀུར་བྱས་ཡོད་པ་དང་། སྲིད་འཛིན་གསར་བ་སྐུ་ཞབས་ཧུན་སན་གྱིས་གཟའ་ཟླ་བའི་ཉིན་སྲིད་འཛིན་གྱི་དམ་བཅའ་འབུལ་བའི་ཉིན་མོ་གཏན་འཁེལ་ཡོད་པ་རེད། 2007ལོར་སྐུ་ཞབས་ཟ་ད་རི་གྱི་ལྕམ་སྦ་ནི་ཟི་རི་བྷུ་ཊོ་སྲིད་བློན་གྱི་འགན་བཞེས་ནས་ལོ་2ཀྱི་རྗེས་སུ་མི་གཞན་གྱིས་འབར་རྫས་དང་མེ་མདའ་ཕོག་ནས་བསད་ཡོད་པ་དང་། དེའི་རྗེས་སུ་ཁོང་གི་ནུས་སྟོབས་ཆེ་རུ་ཕྱིན་ནས་ཁོང་སྲིད་འཛིན་དུ་བསྡད་ཡོད་པ་རེད། ཕ་ཀི་སི་ཐན་གྱི་ལོ་རྒྱུས་ནང་དུ་ཕ་ཀི་སི་ཐན་གྱི་དམག་མིས་རྒྱལ་ཁབ་ལ་དབང་སྒྱུར་བྱས་ནས་མི་ལོ་66ཕྱིན་ཡོད་ཅིང་། ད་ལྟ་དམངས་གཙོ་ཆགས་ཡོད་པ་མ་ཟད། དམངས་གཙོའི་འོས་འདེམས་ཀྱི་སྒོ་ནས་སྲིད་དབང་རྩིས་སྤྲོད་བྱེད་ཐུབ་བྱུང་ཡོད་པ་དེ་ནི་ཁོང་གི་མཛད་རྗེས་ཆེ་ཤོས་ཅིག་ལ་བརྩི་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་བཤད་པ་ལྟར་ན། སི་རི་ཡའི་གནས་ཚུལ་དེ་ནི་འཇིགས་སུ་རུང་བ་ཡིན་པ་དང་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། སྲིད་འཛིན་ཨོ་བྷ་མས་ཨ་རིའི་གྲོས་ཚོགས་ལ་སྙན་ཞུ་བྱས་ཏེ། སི་རི་ཡའི་སྲིད་འཛིན་ཨ་ས་དི་ལ་དམག་གིས་གཏོར་རྒོལ་བྱ་རྒྱུར་ཆོག་མཆན་ཞུ་བཞིན་ཡོད་ཞེས་འགྲེལ་བཤད་བརྒྱབ་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་དང་དབྱིན་ཇིའི་སྲིད་བློན་ཝེ་ལིམ་ཧུའུ་གི་གཉིས་ཀྱིས་མཉམ་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ། སྐུ་ཞབས་ཁ་རི་གྱིས་བཤད་པ་ལྟར་ན། ཉེ་ཆར་སི་རི་ཡའི་ནང་དུ་རྫས་འགྱུར་མཚོན་ཆ་བེད་སྤྱོད་བཏང་ནས་མི་1400ལྷག་བསད་ཡོད་པའི་དཔང་རྟགས་གསལ་བོ་ཡིན་པ་འགྲེལ་བརྗོད་བྱས་འདུག། So the evidence is powerful. And the question for all of us is, what are we gonna do about it? ཁོང་གིས་བཤད་པ་ལྟར་ན། བདེན་དཔང་དེ་ཚོ་ལ་ནུས་པ་ཆེན་པོ་ཡོད་པ་རེད། ད་ལྟའི་ཆར་དྲི་བ་ཞིག་ཡོད་པ་ནི། ང་ཚོས་ཅི་ཞིག་བྱེད་དགོས། ང་ཚོས་རྒྱབ་འཁོར་ནས་ཁུ་སིམ་མེར་སྡོད་རྒྱུ་ཡིན་ནམ། རྫས་འགྱུར་གྱི་མཚོན་ཆ་བེད་སྤྱད་ནས་རང་གི་མི་སེར་གསོད་བཞིན་པའི་སྲིད་དབང་སྒེར་གཅོད་པ་རྣམས་འདི་ལྟར་ཆག་ཡང་གཏོང་རྒྱུ་ཡིན་ནམ་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་གཏོར་རྒོལ་བྱེད་རྒྱུར་དམག་མི་གཏོང་རྒྱུ་མིན་པར། དམིགས་འབེན་རང་བཞིན་གྱི་སྒོ་ནས་དུས་ཚོད་ཐུང་ཐུང་ཞིག་གི་ནང་ལ་སྲིད་འཛིན་ཨ་ས་དི་ཡི་སྲིད་དབང་བརླག་ཐུབ་པའི་དམག་འཐབ་ཀྱི་སྐོར་ལ་ཡང་ཁོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ཨ་རིའི་གྲོས་ཚོགས་ཀྱིས་སི་རི་ཡའི་རྙོག་དྲ་ལ་ཐེ་གཏོགས་བྱས་ནས་ཡང་བསྐྱར་དམག་འཁྲུག་ཞིག་ལ་ཞུགས་རྒྱུ་ཡིན་མིན་བགྲོ་གླེང་བྱེད་བཞིན་ཡོད་པ་ལས། ད་ལྟའི་ཆར་གཏན་འཁེལ་བྱུང་མི་འདུག། དེ་རིང་བྱང་ཀོ་རི་ཡའི་དམག་མི་རུ་བསྒྲིགས་པ་དང་མཚོན་ཆ་འགྲེམས་སྟོན་བྱས་ནས་དམར་ཤོག་ཚོགས་པ་བཙུགས་ནས་ལོ་65འཁོར་བའི་མཛད་སྒོ་ཚོགས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇང་ཨན་མཛད་སྒོར་ཞུགས་ཡོད་པ་དང་། མཛད་སྒོ་དེ་བྱང་ཀོ་རི་ཡའི་རྒྱལ་ས་ཕེང་ཡང་གི་ཐང་ཆེན་ནས་ཚོགས་ཡོད་པ་རེད། 누구도 건드릴 수 없는 ཁ་སང་ཐེ་ལན་ཌིའི་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་ནས་རྒྱལ་ས་བེང་ཁོག་གི་གནམ་ཐང་ནས་ས་ལ་འབབ་སྐབས། བརྡབ་སྐྱོན་བྱུང་ནས་མི་300ཡོད་པའི་ནང་ནས་མི་14ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཐེ་ལན་ཌིའི་གནམ་གྲུ་A330རྟགས་ཅན་ཞིག་རྒྱ་ནག་གི་ཞིང་ཆེན་ཀོང་ཏུང་ནས་འཕུར་ཡོང་སྟེ་ཐེ་ལན་ཌིའི་གནམ་ཐང་ལ་འབྱོར་སྐབས། སྐྱོན་ཅུང་ཙམ་བྱུང་ནས་རྒྱུན་ལྡན་ལྟར་ས་ལ་འབབ་མ་ཐུབ་པར་བརྡབ་སྐྱོན་བྱུང་ཡོད་ཅིང་། ལམ་འགྲོ་བ་མི་14ལ་རྨས་སྐྱོན་ཅུང་ཙམ་ལས་རྐྱེན་འདས་སུ་གྱུར་བའི་མི་གཅིག་ཀྱང་མི་འདུག། གནམ་གྲུ་མ་བབས་གོང་ལ་གནམ་གྲུ་ལ་སྐྱོན་བྱུང་ཡོད་པ་ཁ་ལོ་བས་ཤེས་རྟོགས་བྱུང་ཡོད་པ་དང་། ད་ལྟ་གནམ་གྲུ་བརྡབ་སྐྱོན་བྱུང་བའི་རྒྱུ་རྐྱེན་ཅི་ཡིན་ཞིབ་འཇུག་བྱེད་བཞིན་ཡོད་པ་རེད། འདི་ནི་འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་ཐེ་ལན་ཌིའི་གནམ་གྲུ་ལ་བརྡབ་སྐྱོན་བྱུང་བ་ཐེངས་གཉིས་པ་དེ་ཡིན་པ་རེད། གཟའ་སྤེན་པའི་ཉིན་ཨར་ཇེན་ཊི་ནའི་རྒྱལ་ས་སྦོ་ནོ་སི་རིའི་ནང་གི་གྲོང་ཁྱེར་ནས་ཨོ་ལིམ་ཕིག་གི་ཚོགས་ཆུང་གིས་2020ལོའི་དབྱར་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་དེ་ཉི་ཧོང་གི་རྒྱལ་ས་ཊོ་ཁེ་ཡོ་རུ་འཚོགས་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། ཐེངས་འདིའི་ཨོ་ལིམ་ཕིག་གི་རྩེད་འགྲན་གཙོ་སྐྱོང་བྱེད་མཁན་རྒྱལ་ཁབ་གསུམ་ཡོད་པ་དང་། སི་པན་དང་ཐུར་ཁེ། ཉི་ཧོང་གསུམ་གྱི་ནང་ནས་ཉི་ཧོང་ལ་རྒྱལ་ཁ་ཐོབ་སྟེ། 2020ལོའི་ཨོ་ལིམ་ཕིག་གི་རྩེད་འགྲན་དེ་ཉི་ཧོང་གི་རྒྱལ་ས་ཊོ་ཁེ་ཡོ་རུ་འཚོགས་རྒྱུར་གཏན་འཁེལ་བྱས་ཡོད་པ་རེད། ཉི་ཧོང་གིས་འཛམ་གླིང་མི་མང་ཊོ་ཁེ་ཡོ་རུ་ཕེབས་རྒྱུར་དགའ་བསུ་ཡོད་ཞེས་ཉི་ཧོང་བ་རྣམས་ཀྱིས་བརྗོད་བཞིན་ཡོད་པ་དང་། འདི་ནི་ཉི་ཧོང་གིས་ཨོ་ལིམ་ཕིག་གི་རྩེད་འགྲན་གཙོ་སྐྱོང་བྱས་པ་ཐེངས་དང་པོ་མ་ཡིན་པར། 1964ལོ་ཡང་ཉི་ཧོང་གིས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་གཙོ་སྐྱོང་བྱས་མྱོང་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།